བཀྲ་ཤིས་བདེ་ལེགས་མི་མང་ཚོ། ང་ ཨོ་ཕེར་པིན་ད་ཡོད་ལ་ཐེ་གསུམ་བདེ་ལེགས། ཡང་བསྐྱར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་འདུག་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཅན་ཞུ་ཡས་ཡིན། ད་ད་རིང་ང་ཚོ་འོ་ནས་ཁོ་ར་ག་བ་འགྲོ་འདོད་ལ་ན། ད་ང་ཚོ་འདི་ལ་ཧྥ་རན་སི་ལ་འོ་ནས་སྐྱབས་རྗེ་གླིང་རིན་པོ་ཆེ་ཕེབས་འདུག་ད་རིང་། ཨ་ནི་བླ་མ་བླ་ཆེན་དེ་འདྲ་ཕེབས་དུས་བསམ་པོ་གོ་སྐབས་དེ་མ་ལེན་ན་ཡོང་ང་མི་འདུག་ཨ། བྱས་ཙང་ང་དང་ང་རང་བཟའ་ཟླ་དེ། ཨ་ནི་བཟའ་ཟླ་སྤུན་ཀྱག་བུ་མོ་གི་ཁྱོ་ག་ང་ཚོ་བླ་མ་མཇལ་ག་འགྲོ་འདོད་ཆེ་པེ་རིས་ནང་ལོགས་ལ་ཕེབས་ཤག་ཨ་ནི་ད་ཁོང་བླ་མ་བླ་ཆེན་དེ་མ་མཇལ་ནས་རྒྱུན་རིང་པོ་ཞིག་ཕྱིན་སོང་། ད་ད་རིང་ནང་ཁྲིད་ཁ་ཁྲིད་ལས་དུས་བསམ་པོ་དེ་འདྲའི་གོ་སྐབས་བཟང་པོ་དེ་ཁྱོན་ནས་རག་ཡ་མི་འདུག་ང་བཟའ་ཟླ་དེ་ད་རིང་སོ་སོ་རིག་གཞུང་གི་དུག་ལོག་གྱོན་ར་སེམས་པ་སྐྱིད་པོ་ལས་ཁ་ཁ་ར་བཤད་འོ་ན་གཟི་བརྗིད་ཆེ་ལས་ཁ་ཁ་ར་བཤད། ལམ་ཁ་མི་ཚང་མ་ལྟ་དེ་ངན་འགྲོ་ཆུ་དཀོན་མཆོག་མོ་ཊ་དང་ག་རི་ཚང་མ་སོ་སོ་ལ་ལྟ་དེ་ངན་འགྲོ་ཚོར་བ་འགྲོ་ལི་དེ་ཡང་ལྟ་ག་ད་ཡོད་མ་རེད་ད་ར། སོ་སོ་རིག་གཞུང་དུག་ལོག་དེ་ཁ་ཁ་འགྲོ་གཟི་བརྗིད་འགྲོ་ཞིག་འདུག་ཨ་ཡ། དེ་འདྲ་རེད་ཤག་ནི་ལེན་གི་ཚོ་ཡ་མུ་མཐུད་ནས་གཟིགས་ཡ་ལོ་སྟོན་འོ། སི་ད་ལེན་གི་འདུག་ད། བོད་རང་བཙན་ཐོབ་ཤག་ལེ། འདི་བོད་རང་བཙན་ལེན་ག་འགྲོ་མི་ག་ཚོད་མང་པོ་འདུག་བོད་ལ་འགྲོ། བོད་ལ་འགྲོ། བོད་བོད་བོད་བོད། བོད་ལ་འགྲོ། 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 ད་བོད་རང་བཙན་ཐོབ་སོང་ལེ། རྟེན་འབྲེལ་བཟང་སོང་། ད་ང་ཚོའི་ས་ཆ་དེ་སླེབས་སོང་། ད་འགྲོ་དེ་དེ་བོད་པ་ཁ་ཤས་འགྲོ་དེ་ཞིག་གང་ལ་ཕེབས་ཀྱིན་དེ། བོད་པ་ཁ་ཤས་འགྲོ་དེ་ཤ་ཆེ་ད་འགྲོ་དེ། སྐྱབས་རྗེ་གླིང་རིན་པོ་ཆེ་མཇལ་ག་འགྲོ་དུས་ང་ཚོ་ཚང་མ་ད། ཨོ་ལ་སོ་ད་ད་རིང་ད་རིང་དུས་ཚོད་དེ་དངོས་གནས་ཁོ་ར་སོ་དེ་ཆེན་པོ་ཞིག་ཡིན་ད་ད། བླ་མ་བླ་ཆེན་དེ་མཇལ་རག་མི་འདུག་ཨོ་ལ་སོ། ཨོ་ད་ས་ཆ་དེ་ངས་བཟུང་ཆེ་ད་སྒང་ལ་བོད་པ་མང་པོ་འགྲོ་དེ་ཞིག་དཀོན་མཆོག་ད་དེ་རྗེས་ཀྱི་འགྲོ་དེ་ཡོད། པོག་ཏུ་དུ་རི་ལས་ས་ཆ་དེ་རེད་ཤག་ད་ལན་དབང་དེ། སྐྱབས་རྗེ་གླིང་རིན་པོ་ཆེའི་དབང་དེ། སྒང་ལ་བོད་པ་མང་པོ་ཕྱིན་དེ་ཤག་རེད། ལྷན་རྒྱས་ཚོ་གཟིགས་དང་། ངའི་བཟའ་ཟླ་འདི་རེད་འདུག་ད། ང་རང་རྒྱབ་སླེབས་དེ་ཡོད་ཕྱིན་ད། ཨ་འདི་རོགས་པ་ཅིག་ཡོད་འདུག་ལོ། ཡང་སྟོན་མེད་འདུག་ལྷན་རྒྱས་ཚོ་སར་པ་རའི་སི་ཡིན་འདུག་ལོ། ཁྱོད་ཚོ་ལ། ཁྱེད་རང་ཚོ་གེ་སི་བྱེད་རོགས་བྱེད་ལེ་ཡིན། འོ་ལགས་སོ། ངོ་ཤེས་ཡོད་ན་ནི་མཆན་ནང་བྲིས་བཞག་རོགས་བྱེད་ལོ། ཁྱོད་རོགས་པ་འདི་རེད་ལ་ནི། ལོ། ཨ་ཡ། ཨོ། ད་དེ་པགས་སྙིང་རྗེ་མོ་ཞིག་ལ་ཆུ་འགྲོ་ཞིག་འདུག་ལྷན་རྒྱས་ཚོ་ཆུ་འཐུང་གི་ཡོད་ན་གང་ཞིག་འཐུང་གི་འདུག་ཆུ་སྙིང་རྗེ་མོ་འགྲོ་ཞིག་འདུག་གཙང་མ་གཙང་མ་རེད་ཤག་ཆུ་སེའུ་སེའུ་རེད་ཤག་གཙང་མ་ཞིག་འདུག་ཨ་ནི་ཆུ་རྒྱས་འགྲོ་རེད་ཤག་མ་འདྲ་སྐོར་རྒྱན་ད། ད་འགྲོ་དེ་ལེན་གི་གཙོ་བོ་ཡ། དབང་དེ་རྗེས་ལུས་ཐེབས་ཚེ་བོད་མི་རྒྱུག་ཤར་ལེན་འགྲོ་འདུག་དེ་སྲིད་ད་དེ་ད་ཁོ་རྔམ་དྲག་ཞུ་སྐད་ཤག་རྒྱུག་ཤར་ལེན་འགྲོ་འགྲོ་ཁོ་རང་དེ་སེམས་དགའ་འདུག་ལ་ནི་ངན། ཆོས་འབྱོར་གྱིས་ཏུས་དགུ་ད་ཨ་ཙི། འབྱོར་གྱིས་ལ་ཤོར་ས། ཐ་ལེ་སི་ས་ཆ་ཐབས་ཆག་ཞིག་ལས་ཟིན་ཅི་ད། ད་དེར་རེ་ཤི་དེ། དེར་རེ་འདུག་ཤི་ས་ཆ་དེ་དེར་རེ་ཤི་ལེན་གི་ཚོ་ད། སྐྱབས་རྗེ་རིན་པོ་ཆེ་ཕེབས་ཀྱིན་ཟེར་ད། ཨོ་ཐ་ལེ་སོ་ས་ཆ་དེ་ལས་ས། མི་མང་པོ་ལས་ས་ཤེས་ཁུ་ཚོ་སོང་། མི་མང་པོ་ལས་ཤ། དེ་འོང་ད་ལེ་ཚོ། ཨེ་ཁང་པ་ནང་ལ་ལས་ཤིང་ད་ནང་མ་ཚང་མི་ཁང་ཚ་ཤ། ཕྱི་རོ་ཆེ་ཧ་དེ་ད། ཕེབས་བསུ་འདི་ནི་རེ་ཤི་ཕེབས་བསུ་ཕ་ནི་ཕེ་རེ་ཤ། ཨིན་ས་ད་དེ་དེ་དང་དེ་འོ་ད་དེ་བུ་དེ་ཆེ་ཡི་ལེན་གི་ཚུ། ཨོ་ད་ཕེབས་ཀྱི་ཡོད་ས་ལྷན་རྒྱས་ཚོ་ཕེབས་ཀྱི་ཡོད་ས་རེད། འདི་ལྟ་ར་ད་ཕེབས་སྤྲོད་སོས་ཡིན་གྱི་ལས་རེད། ཕེབས་ཡོང་གི་ཡོད་ས་རེད། སྐྱབས་རྗེ་གླིང་རིན་པོ་ཆེ་ཕེབས་ཡོད་ས་རེད། ལྷན་རྒྱས་ཚོ་སྐྱོང་ད། ཨོ་ད་དེ་ཕེབས་ཆོས་ཕ་ནི་རེད་ཤག་ཨ་ལ་མི་ཚང་མ་ལ་ང་བེར་ད། ཕེབས་བསུ་ཞུ། ད་དེ་རིང་ཅི་ཡ་རེད་ཡིན་ལེ། དཔེར་ན་ཁ་ཅིག་ཡོད། ཕེབས་བསུ་ཞུ་ཡ། ད་དེ་རིང་ངོ་ཤེས་ད་ཕེབས་མ་སོང་མི་མང་པོ་ཞིག་ཕེབས་ཤིག་ཕེབས་བསུ་ཞུ་ར་དེ་རིང་དཔེར་ན་ས་དང་པོ་བྱས་ར་རེད། ད་རིང་ཉིན་མོ་དེ་དངོས་གནས་ཁོ་ར་བྱིན་རླབས་ཆེན་པོ་ཞུ་བསོད་བདེ་ཆེན་པོ་ཞུ་ཤིང་བསམ་གྱི་འདུག་ད། ཀོང་པོ་རེད་འདི་འདྲ་བྱས་རེད། བླ་མ་བླ་ཆེན་མཇལ་ཁག་པོ་འདུག་ཡ། དེར་མི་འདི་འདྲ་ཡག་པོ་ལས་ཤི་རེད་ས་ལག་པ་ནས། ས་ཡག་པོ་ལྷག་དཀར་ཀུན་སྤྱོད་ལྷག་དཀར་བཟང་། ཡག་པོ་བྱུང་སོང་ནས། ད་ཕེབས་བསུ་ཞུས་དོན། ཕེབས་སོ་ཕེབས་སོ་ཕེབས་སོ། དེར་མི་ཚང་མ་ཕར་འགྲོ་དང་འདུག་མོ། པས་ཞུ་ཆེ་ལྷན་རྒྱས་ཚོ་ད། ད་སུ་པར་སི་ད་ལྷན་རྒྱས་ཚོ་སི་ད་ཆེ་ད། ཕེ་ཕེ་ལི་ཉིན་ཞིག་ཕེ་གི་འདུག་པར་རྒན་རེད། ཤེས། པར་རྒན། རྒྱབ་ཤོག་ཨ་ཕ་སུ་སུ་ཁ། སུ་ཁ་ནི། ཡ་ཅི་ད། ཨོ་ཡག་པོ་བྱས་ར་སོང་། འདི་ཚོ་དགོང་དག་ཁོ་ར་ས་ཕེབས་བསུ་དཔེ་ཡག་པོ་བྱས་ར་སོང་། ཞེ་རེ་ཁྲིད་ཁོ་ར། ཆུང་ཆུང་ཅིག་བྱས་ར་འོང་ཆུང་ཆུང་སི་ཞེ་རེ་ར། ད་ཁྲིད་ཁོ་ར་བྱས་ར་སོང་། ད་ཟླ་བ་དབང་འགོ་ཚུགས་རེད་ཤི་ར། དང་པོ་གསུང་ཆོས་རོ་གནང་ཤི་ར། ད་མི་རེ་རེ་མཇལ་ཁ་འདུག་ཅེར་མི་རེ་རེ་མཇལ་ཁ་གནང་རེད་ཤ་ཅིན། ཨོ་དེ་དེ་དེ་ཤིང་སྡོང་ཁྲིད་འདི་ཁོ་ཏེ་ཡིད་དེ། ཁོ་ཏེ་ཁྲིད་ཁོ་ར་ཡིད་དེ་ཡ་ཤིང་སྡོང་བ་ར་དེ་ད་མི་མང་པོ་ཞུགས་ལེ་ཤི་གི་འདུག་ས་ལག་པ་དང་ཞིམ་ཡག་པོ་ས་ལག་པ། ད་ཨ་ཀར་སང་ཡོད་མ་ལབ་འགྲོ་ཡིན་ད། དགོངས་པ་ར་ལབ་འགྲོ་ཡ་དགོངས་པ་ར་ཡིན་ད། ཅིག་ནི་སྟག་འགྲོ། འདི་ཤ་ནི་ལེན་གི་ཚོགས་རེད། ལགས་སོ། ཨོ་ད་སྡེ་སྲིད་བྱིན་རླབས་སྤྲད་སོང་། སྡེ་སྲིད་བྱིན་རླབས། ཨོ་ལགས་སོ་ཡ། ཨོ་ཡ་ཆུ། ཨོ་མ་ཨོ་མ། ཉིན་སོན་ཐང་ཐང་གི་སེང་གེ་ལ། ཨོ་ད་བྱང་ངམ། དེ་རིང་ཕན་གྱི་ཕན་ཐོགས་དེ་བ་ཡ་ཆ་ར་སོང་རེད། སྐབས་སྟབས་ལ་ར་སོང་། ཕན་སྙིང་རྗེ་ཕེ་ཕེ་ཕེ། ཛུམ་ཐེན་ཡ། ཕན་ཡིན་ན་སུ་ཡོད་ཁོ་རང་བཀའ་དྲིན་ཆེ་ལོ་ཅི་ཛུམ་ཅུམ་བཏང་ཡ། ང་ཚོ་ཡུ་ཊུབ་ལྟ་དུ་ཡོད་ལ་ས་ཁོ་ར་ནི་ཆ་བོ་ཀེ་ཆ་བོ་ཁོ་ར་ཆ་ཀེ་ཀེ་ཅི་དང་ཁོ་མི་ཚང་མ་ཆ་ལུ་ད། ང་ཚོ་སྐབས་ཁྱིམ་ཡང་ད་དེ་ཉིན་ཅེ་སྐབས་ཐབས་ཤེས་ཆེ་ཆེ་ཁོ་རང་གི་དེ་ཐུགས་རྗེ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡང་ཁོ་ར་ལ། ཡུ་ཊུབ་ཉི་མ་རྟག་པར་གཟིགས་ཡོད་ལ་སོང་ཁོ་རང་གི་ཚང་མ་ལ་ཞབས་ཕྱི་ཞུ་དགོས་ཆ་ལུ་ཆ་ཀ་ཆ་ལུ་སྔ་མོ་ལུ་དེ་སི་དེ་ཚང་མ་ཆེད་དུ་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་འོ་ལ་ཡིན། ད་ཆང་མོ་བཏུང་གི་འདུག་ཆང་མོ། ཆ་ར་དེ་གྱོག་སོང་གྱོག་སོང་། ད་ཆང་མོ་བཏུང་གི་འདུག་ཅང་ཅང་། བྱིན་རླབས་རེད་བྱིན་རླབས་བྱིན་རླབས་རེད་ལན་བྱིན་རླབས། ཕན་ཕན་ཐོགས་སོང་ལན། ཕན་ཐོགས་སོང་བཀའ་དྲིན་ཆེ་ལན། ད་འགྲིག་ཏག་ཏག་རང་། ད་དབང་ད། མི་རེ་རེ་མི་མང་རེ་རེ་ལ་དབང་གནང་ཡ་འགོ་བཙུགས་སོང་། ད་གིན་གསུང་ཆོས་གནང་ས་ད་དབང་གནང་ཡ་འགོ་བཙུགས་རེད་ཤག་དང་པོ་ནད་པ་དང་རྒན་གོག་འདི་ར་འོང་ཚོ་སྔོན་ལ་ཡིན་གསུངས་སོང་ཡ། འོ་ད་དབང་འགོ་བཙུགས་སོང་འགོ་བཙུགས་སོང་། འོ་ཆང་མོ་བཏུང་དུ་ཤི་ལབ། ད་མི་ནད་པ་དང་རྒན་གོག་སྔོན་ལ་བཞག་མི་མང་རྗེས་ལ་བཞག་དཔེ་ཡག་པོ་བྱས་མི་ཚང་མ། ཚང་མ་དཔེ་ཡག་པོ་བྱས། ཕན་ཅིག་འགོ་བཙུགས་ལོ་མང་པོ་རྗེས་ལ་བྱས་ར་ཁུ་དེ། ཁོ་རང་དམིགས་བསལ་སྙིང་ཐག་པ་ཐུགས་རྗེ་ཆེ་ལ་འདི་ལ་ང་ཚོ་བརྙན་ཐུང་རྟག་པར་གཟིགས་ཀྱི་ཡོད་ལ་སོང་། ཁོ་རང་ཚང་མ་མི་མང་ཚང་མ་ཆ་ལུགས་རིན་ཆེན་ཁ་ལག་འདྲ་སི་སྐྱ་ཤི་སོང་། དམིགས་བསལ་བརྙན་ཐུང་དཔེ་ཡག་པོ་གཟིགས་ཡོད་ལ་སོང་། ཐུགས་རྗེ་ཆེ་ལ། ད་ཐེབས་ཆག་སླེབས་སོང་། ད་དེ་ཁྲིད་སླེབས་ཤིང་ཐེབས་ཆག་ཁྲིད། ད་འདི་ལེན་བར་ག་དེ་དཀོན་མཆོག་ག་ཚོད་མང་པོ་འདུག་ད་འདི་མི་མང་པོ་ག་འདྲ་འདུག་རྒྱབ་ལོགས་དཀོན་མཆོག་རྒྱལ་བ་མཁྱེན་ནོ། ང་ཚོ་ཐེབས་ཆག་སླེབས་ད་ཤི་ནི་འདི་ཙམ། ད་སླེབས་སོང་། འོ་ལགས་སོ། ད་དེ་ཁོང་ཏེ་སན་ཟེར་རེད། ཏེ་སན་ཟེར་ཞུ་དུས་ག་ལ་མི་འདུག་ཨ་དུ་དུ་བ་ཞུ་ཞུ་ཞུ། ཁོང་ཏེ་སན་ཟེར་ཞུ་ཞུ་ཞུ། སུ་ལ་མི་ཞིག་གིས་ད་རྒྱ་ལ་འགྲོ་རུ་ཆུ་གོ་ཆུ་འཐུང་རྒྱ་དུ་སྐྱོ་པོ་ཆུ་ཆུ་ཞིག་ནི་ནི་ཆུ་ཆུ་ཞིག་ ཐེབས་ཆག་ནང་ལོགས་སླེབས། ཐེབས་ཆག་ནང་ལོགས་སླེབས། ལ་ཡིན་ད། ཐེབས་ཆག་ནང་ལོགས་སླེབས་སོང་། ད་ནང་ལ་ཤི་ནི་སླེབས་སོང་། མང་ཚོགས་ཚང་མ་ཤི་ནི་སླེབས། ད་ནང་ལ་ཟེར་དུས་ད། ཁོང་པ་ཞུ་ཁོང་པ་ཞུ་ད། དེ་ཁོང་པ་རེད་ཅི། ང་ཚོ་དེ་གུ་དེ་ལན་ད་ནང་ལོགས་ཐེབས་ཆག་སླེབས་ཤི་ནི། འོ་ལགས་སོ། ད་དེ་བླ་མ་མཇལ་ཁ་མཇལ་ཁ་སླེབས་དུས་ཆེ། བླ་མ་ད་ཇེ་ཏྲོ་ལེ་མོ་ཇེ་ཏྲོ་ལེ་ཏྲོ་ཡོད་ཡང་འདི་དེ་ཕན་ཅིག་ཐུག་སོང་ཞིག་དེ་ལ། མོ་ནི་རོ་ཊིན་ཏན། མོ་རང་དེ་ཐུག་སོང་བྱས་ནས། མོ་རང་ངོ་བརྙན་ཐུང་རྟག་པར་ལྟ་གི་ལ་སོ། སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན། སབ་སི་ཀ་རའིབ་བྱས་མ་བརྗེད་ཡ་ལ་ཡིན། གང་མང་མང་ཤེར་བྱས་ཡ་ལ་ཡིན། འོ་ལགས་སོ། ད་ལེ་ཏྲོ་དང་ང་ཚོ་ལན་ལེ་ཏྲོ་འདུག་ཆེ། འདི་ནི་ཡག་པོ་ཅིག་འདུག་ཏིས་ཀྱང་འདུག་འདི་ནི་ཡག་པོ་ཅིག་འདུག་འདི་ཡག་པོ་ཅིག་ལ་སྟེ། འདི་ཡག་པོ་ཅིག་ལ་སྟེ། ཁོ་ལ་ཆེ། ད་འདི་ཁོ་འདི། ཁོ་གཉིས་ཀྱི་ང་ཚོ་བརྙན་ཐུང་ཡོད་ལྟ་གི་ལ་ས་ཁོ་བི། ད་འདི་ཕན་མང་པོ་དེ་དེ་ལ་ཐུགས་རྗེ་ཆེ་ལས་ཚང་མ་ལ། ཡག་པོ་བྱས་ར། འདི་ཡག་པོ་བྱེད་ག་ག་རེད་ད། མི་རེ་རེ་ཆ་བ་གནང་བྱུང་། འདི་ཡག་པོ་བྱས་ར། སྐྱབས་སུ་མཆི། འདི་རེད། ད་དེ་ལ་འོང་བར་སོ་དེ་ཆུང་པོར་ད་ང་ཚོ། ལན་ལེ་ཏོ་འདུག་ཆེ། ང་ཚོ་ལན་ལེ་ཏོ་འདུག་ད། སྐྱབས་སུ་མཆི། ཁོང་ལན་གོ་རུ་སེ་མ་མ། ད་དེ་ད། མི་ཚོ་རིན་སི། སྐྱབས་སུ་མཆི། ཡག་པོ་བྱས། Big fan དེ་དང་། འོ་རེད། ང་ཚོ་སབ་སི་ཀ་རའི་བར་རེད་ཅེ། ང་ཚོ་སབ་སི་ཀ་རའི་བར་རེད་ཅེ་གོ་ར། འོ་ལགས་སོ། ད་སི་རི་ར་སོ་སི་རི། དེ་ངའི་བཟའ་ཟླ་སི་རི་མང་ར་ཤི་ང་སི་རི་ཉུང་བ་ར། ཀེ་ལ་ཇེ་ཅིག་ང་ལ་ཅིག་ཀུན་དགའ་ཅིག་རེད། དེ་ཅིན་དེ་བུ་སེ་འདི་པར་རྒྱབ་མེད་ར་རེད་ལ། ཡིན་ན་ཁོ་བརྙན་ཐུང་རྒྱག་རང་མ་ཟེར་ཡག་པོ་མི་འདུག་འདི་ཁོང་འདི་རྩ་ལ། ང་ཚོ་སོ་སོ་བྱིན་རླབས་བྱེད་མ་རག་རེད། ཀེམ་ར་རྒྱག་དེ་དུས་ཚོད་མི་འདུག་འོང་འདི་ཡིན། ད་དཔེ་ཡག་པོ་རག་སོང་། བྱིན་རླབས་དཔེ་ཡག་པོ་རག་སོང་། སྐྱབས་སུ་མཆི། འོ་ད་དེ་སྨལ་ཞུ་དེ་ཡོ། སྨལ་གྱོན་ན་ཡ་ཐ་ལ་ཟུ་སི་ཡ། ཐ་ལ་ཞུ་དོ་ལང་ཀ་ཨེ་འགྲོ་ཞུ་དེ། ཐ་ལ་ཡོད། ལང་ཀ་ས་ཀ་བོ་དུར་དོ་ཡོད། ཐ་ལ་དུ་བ་བུ་རེ་ཐ་ལ་གཅིག་ལང་ཐ་ལ་གཅིག་ལང་གི་དུ་ཡ། བཀྲ་ཤིས་བདེ་ལེགས། རོགས་པ་སྒུག་བསྡད་ཡོད་ཡ། ད་རིང་དབང་མི་མང་པོ་འདུག་རོགས་པ་བརླག་ས་དེ་ཁོ་ཏག་ཏག་བ་ལྷག་དེ་ཞིག་དེ། སླེབས་དེ་ཞག་ལས་སེམས་པ་ཡོད་སྐྱོ་སླེབས་དེ་ཞིག་དེ། ཅི་སྐྱོ་ལོ་ཡིན། ཨོ། ད་ནང་ལོགས་འགྲོ་ཡོད། ད་ད་རིང་དབང་དཔེ་ཡག་པོ་ར་སྐུ་གཟུགས་བྱིན་རླབས་དཔེ་ཡག་པོ་དཔེ་ཆེན་པོ་ཐོབ། རྩ་ཁོ་ར་མཇལ་ར་ཟེར་ནས་ད། དེ་ནས་ད་ང་ཚོ་རྒྱ་གར་ལ་དབང་རྒྱ་གར་ལ་དེ་དབང་གནང་དུས་ནི་མཇལ་ར་ཡིན་པ། རྒྱ་གར་དུ་མི་མང་དྲགས་ང་ཚོ་མཇལ་ར་ཡིན་པ་འདྲ། འོང་དེ་ད་ལྟ་དེ་མི་ཉུང་ཉུང་བྱེད་རོགས། ཨ་ནི་མི་རེ་རེ་ཕྱག་དབང་གནང་ནས་ཁུག་བཅུག་སོང་། ཨ་མ་བྱིན་རླབས་དཔེ་ཡག་པོ་ཐོབ་སོང་། ད་རེས་ཉིན་མོ་འདི་དཔེ་སྐྱིད་པོ་བྱུང་སོང་། འདི་ག་ལ་ས་ག་ཟླ་བ་གཟའ་ལྷག་པ་དངོས་གནས་ཁོ་ར་དཔེ་མི་སྲིད་བྱིན་རླབས་བྱུང་སོང་། འོ་ལགས་སོ། ལྷག་དཀར་བཟང་བྱུང་སོང་། འོ་ད་ཞབས་བྲོ་ད་ག་འདྲ་རེད་ཅེ་ལ་ནི་ང་ལས་ཀ་འགྲོ་འགྲོ་བྱུང་། འོ་ལགས་སོ། ལས་ཀ་དེ་རང་ཆ་ཤོག་མ་རེད། རེད་ད། མི་མང་ཚོ། ངའི་མིང་ལ་བསྟན་འཛིན་ཟླ་བ་ཟེར་གྱི་ཡོད། ཨ་ནི་ང་སློབ་གྲྭ་འགྲོ་གི་ཡོད། ང་དུས་ཚོད་ཡོད་དུས་ཨ་ཚོ་ངས་ཁྱོད་ཚོ་ངའི་བི་ཌི་ཡོ་བཟོ་དགོས། ཁྱོད་ཚོ་ང་ལ་སཔོར་ཊི་ཡག་པོ་བྱེད་རོགས་གནང་། བའི་བའི།